ཡ། ལྷན་རྒྱས་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་ནི་དངོས་བྱུང་གཏམ་རྒྱུད་འཆད་པ་པོ་དབང་གྲགས་ཡིན། དེ་རིང་གི་དངོས་བྱུང་གཏམ་རྒྱུད་ཡིན་ན། ཕ་ཡི་ལས་ངན་བསགས་ནས་བུ་མོ་སྡུག་ལ་འཕྲད་སོང་ཞེས་པ་ལེ་ཚན་12པའོ། དེ་རེད། ལེ་ཚན་12པོ་འདི། ད་མི་མང་པོ་ཞིག་གིས་མཐོང་བོ་གི་ཆེད་དང་། འདི་ཡག་པོ་ཞིག་འགྲོ་བོ་གི་ཆེད་དུ་ང་ལ་ཡང་རྒྱབ་སྐྱོར་ཆུང་ཆུང་ཞིག་གི་ཚུལ་དུ། ཁྱེད་རྣམ་པ་ཐམས་ཅད་ཀྱི་རིན་མེད་ཀྱི་དོ་ཁུར་རེ་རེ་དང་། སྙིང་དཀར་པོ་དེ་ཉིད་དམར་པོ་དང་། གྲོད་པ་དཀར་པོ་མང་ཙམ་གྱི་རྣམ་མཁྱེན་རེ་རེ་མཛད་རོགས་ཞུ་རྒྱུ་དེ་ང་རང་གི་ཁྱེད་རྣམ་པ་ལ་བཅངས་བོ་གཅིག་གི་རེ་བ་ཆེ་ཤོས་འདྲ་བོ་དེ་ཡིན། དེ་ནས་དེ་རིང་ད་ལེ་ཚན་12པ་དེ་འདྲ་ཡིན་ན། ཁ་སང་གོང་དུ་ཞུས་པ་ནང་ལྟར་གྱི་དེ་ནས་བུ་མོ་ལོ་22པོ་དེ་ལ། དེ་ནས་རྒན་མོ་ལོ་48ཅན་གྱི་དེ་གི་ད་ཟེར། མོ་གི་མི་ཚེ་གི་བརྒྱུད་རིམ་གི་ཁྲོད་ཀྱི་སྐད་ཆ་བཤད་འདུག་ལས་གི་ད་དེ་བར་སེང་རེ་ཡིན། དེ་ལས་དེ་ཡིན་དུས་དེ་ནས་རྒན་མོ་དེ་གི་ད་ང་གཉིས་ད་ལྟ་འདུག་དགོས་སའི་གི་ཁང་པ་འདྲ་དེ་ཡིན་ན། དེ་མོ་རྒད་པོ་དེ་ནས་འབོར་འགྲོ་ཁ། དེ་ནས་རྒད་པོ་དེ་ཁོང་གཉིས་ཁ་ཁ་ཡོང་འགྲོ་ཁ་གི་དེ་ནས་ད་གཅིག་གི 78ནས་80གི་བར་དུ་ལས་དེ་ལས་ཀྱི་ཁང་པ་དེ་རེད་ཟེར། དེ་ཕ་གི་སྒང་གི་ཐོག་ཏུ་ན་ཕོ་གསར་ད་ཁ་སང་གོང་དུ་ཞུས་པ་ནང་ལྟར་གྱི་ཚར་གཡོག་ནག་པོ་རྒྱབ་རྒྱབ་དེ་གི་དེ་ཚར་ཚ་དང་བ་ཡ་གོང་དུ་མོ་གི་ཕོ་གསར་དེ་འདྲ་ཡིན་ན་མི་རྒད་པོ་ཡིན་ནི་རེད། དེ་པ་དུམ་དུ་གོ་འདྲ་ཡིན་ན་ཁོ་ལོ་ད་18་10གི་འདྲ་མ་གཏོགས་རེད་ཡོད་ལ་མ་རེད་ཟེར། ཆེ་ཟེར། དེ་ཁོང་གཉིས་ཀྱི་ཁང་པ་ལས་སྡོད་དུས་ཡུལ་ཚོ་ཞིག་གི་ཐོག་ཏུ་ཤིང་ཆ་འདྲ་ད་ཅ་ལག་འདྲ་ཉོ་ལ་ཁོག་སོང་དུས། དེའི་དུས་ལ་ཁོ་རང་གི་པར་བརྒྱབ་ནས་ཁོག་ཏུ་གདའ་ཟེར། ཕ་དེ་ཚོ་ལ་ཁྱེད་ལོ་25འདྲ་གི་དེ་ན་ཚོད་ཟེར་ལ་འདྲ། ན་ཚོད་འདྲ་ཡིན་ལ་རེད། དེ་ཡིན་ན་ཁོག་དེ་རུ་ལོ་18པ་ཡིན་ལ་མ་རེད། ཁོང་འདྲ་ཡིན་ན་ཅིག་ད་ན་ཚོད་འདྲ་ཚད་མ་རྫོགས་ལི། སྐྱིད་སྡུག་ཟེར་ན་འདྲ། དེ་འདྲ་གི་ལང་ཚོ་ནང་ན་དེ་ནས་ད་ཚད་རྫོགས་སོང་ལས་ཀ་དེ་འདྲ་ཅིག་གི་ད་ཕོ་གསར་མ་གཟུགས་ཡག་པོ། དེ་ནས་དེ་འདྲ་གི་སྐྱིད་སྡུག་ཆེན་པོ་དེ་འདྲ་ཞིག་གི་ད་མི་ཡིན་ལ་རེད་ཟེར་ན། མོ་ལ་སྐད་ཆ་དེ་འདྲ་བཤད་དེ་ཟེར། དེ་ནས་དེ་ཉིན་མོ་ཁོང་གཉིས་ཀྱི་སྐད་ཆ་ད་ཚང་མ་ཕལ་ཆེར་མཇུག་བསྡུས་ནས། དེ་དགོང་མོ་དགོང་མོ་ཉལ་སོང་ནས་མོ་ནང་དུ་ཞོགས་པ་སྔ་མོ་སྔ་མོ་ཁོང་གཉིས་ཡར་ལངས་ནས་དེ་ནས་སྐོར་ར་བརྒྱབ་ནས་ཟེར་པ་ཡིན་ཟེར། ད་ཁ་སང་དེ་ཡིན་ཆུག་དེ་རྒན་མོ་ལོ་48ཅན་དེ་གི་ལོ་བུ་མོ་ལོ་ཆུང་ཆུང་ལོ་22ཅན་དེ་ལ་བཤད་དེ་ལས་ཀྱི་སྐད་ཆ་འདྲ་རེད་འདུག་ད་དེ་མི་ཆད་དེ་ནི་ཕལ་ཆེ་ཤོས་འདྲ་བོ་དེ་ད་བུ་མོ་ལོ་22ཅན་དེ་གི་དེ་ནས་ད་རྒན་མོ་ལོ་48ཅན་དེ་ལ་ཕར་སྐད་ཆ་བཤད་དེ་ལས་ཀྱི་ད་ལེ་ཚན་འདྲ་བོ་ཞིག་རེད་འདུག་ཁྱེད་རྣམ་པ་ཐམས་ཅད་ཀྱི་ཉན་ལོ་བ་དེ་ལྟར་སྒོ་ནས་ཉན་རོགས་ཞུ་རྒྱུ་དེ་ཡིན། དེ་ནས་ཁོང་གཉིས་སྐོར་ར་རྒྱབ་ཏུ་འདྲ་བའི་སོང་དེ་དུས་ཆུ་ཚོད་11་12འདྲ་ད་ག་སར་ཐོན་ན་དེ་རུ་སུ་ལ་ཐོན་ཏེ། དེ་ནས་ཁོང་གཉིས་སར་འཁྱམ་ལ་གྲོ་རྒྱ་ཐང་ལ་འགྲོ་ཞོར་དེ་མཆོད་རྟེན་གྱི་ཕར་ནང་དུ་ན་གད་པ་གདའ་ཟེར། དེ་གད་པ་ཁ་ཐོག་ཏུ་ན་ཁོང་གཉིས་ད་མིང་དུ་སུས་དེ་གད་པ་ཁ་ཐོག་ལ་བསྡད་པ་ཡིན་ཟེར། དེ་འདྲ་བསྡད་འོང་དུས་ར་ལ་དེ་མོ་འདྲ་ན་ཁྱེད་ཀྱི་ནམ་རྒྱུན་མ་ནམ་པའི་རྫ་ལྕམ་རུ་སྒྲོལ་མ་སོང་འདུག་ས་གི་འཕྲེང་བ་གཅིག་དང་བཅས། དེ་ནས་ད་མཆོད་རྟེན་དེ་ལ་སྐོར་ར་བརྒྱབ་འདི་ལས་དེའི་མཇུག་སྡོམ་གྱི་རྩི་ཐོག་ཟེར་ན་འདྲ། དེ་རྩི་རྒྱག་ས་གི་དེ་ནས་འཕྲེང་བ་གཅིག་དེ་འཕྲེང་བ་གཉིས་ཧུ་ཞིག་དེ་ནས་ད་ལག་ལ་བཟུང་འདུག་གི་འཕྲེང་བ་དེ་ཕར་དེ་རོམ་ལ་བཅུག་ནས། དེ་ནས་སྐེ་ལ་ཡོད་པའི་འཕྲེང་བ་དེ་ཚུར་ལེན། དེ་ནས་མོ་གི་མཆོད་རྟེན་གྱི་སྐོར་ར་བརྒྱབ་དེ་ལས་ཀྱི་ད་སྡོམ་འདྲ་འདྲ་བོ་དེ་དེ་འཕྲེང་བ་ནང་ལ་ཕར་བཀོད་པ་ཡིན་ཟེར། མ་རྒན་དེ་གི་དེ་འཕྲེང་བ་དེ་ལ་བཅད་དེ། ཨེ་རེད་འཕྲེང་བ་དེ་ཨེ་རེད་འཕྲེང་བ་དེ་འདྲ་ཟེར། དེ་ཚང་ར་དེ་ནས་མ་རྒན་དེ་འདྲ་ཡིན་ན། ད་དྲན་པ་འཐོར་དེ་ན་འདྲ་དབང་ཧོ་ཤོར་དེ་འདྲ་རེད་པས་དེ་ཟེར། དེ་ནས་མོ་གི་ཆི་རེད་དེ། འོ་ཆི་ཡིན་དེ། ཨ་མ་ཁྱོད་རེ་ཆི་རེད་དེ། དེ་མོ་ཕ་ཁྱེད་ཀྱི་མ་རྒན་དེ་ལ་འཇུ་ལེན་འཐམ་ལེན་འདྲ་བའི་ཚོར་ཅིག་སར་ལོག་དེ་དེ་ལོག་འདྲ་མ་བྱེད་དེ་འདྲ་བས་ལ་ཡང་མོ་འདྲ་སྔར། དང་པོ་ཅིག་བརྩེ་དུང་གི་སྡུག་བསྔལ་ཡོད་ལ་རེད། དེང་སང་སུད་སི་ནས་དེ་ནས་ཁྱེད་ཀྱི་མོ་གི་ཤ་ལ་ཁྱེད་པ་དེ་ནས་བུ་ཕྲུག་ཟེར་ན་འདྲ། དེ་ནས་གི་བུ་དེ་དོང་གུ་སུ་སོང་ལ་རེད། དེ་གི་སྡུག་བསྔལ་ཡོད་ལ་རེད། དེ་གའི་གང་ཅི་ནང་ཐད་གི་མོ་ཨེ་ཅིག་སྙིང་རོ་མ་ཟེར་ན་འདྲ། སེམས་ནི་ནད་པ་ཅན་གི་དེ་འདྲ་གི་ཁྱེད་སྙིང་ནད་ཅན་གི་བུ་མོ་ཞིག་ལ་རེད། མོ་འདྲ་ན་ཁྱེད་ཕ་ཆར་རྒྱལ་འགྲོ་ཅི་ལོག་འགྲོ་ཅི་དྲན་པ་འཐོར་འགྲོ་ཅི་འདྲ་བས་ཐི་དེ་ད་གང་དང་ཡང་མོ་ཁྱེད་ར་ར་ཧྲི་ཧྲི། ག་ག་གུ་གུ་འགྲོ་བས་ལ་ཁྱེད་དྲན་པ་རུ་འཐོར་མ་ཐི་སི་མོ་འདྲ་ན། དེ་ཡིན་དུས་མ་རྒན་དེ་དེ་འདྲ་གི་དེ་ནི་རེད། དེ་སྐབས་ལ་རེ་ཚོར་སུ་འོང་རོ། ང་འཕྲེང་བ་ང་འཕྲེང་བ་འདྲ་རྫོགས་འདུག་རོ། དེ་ནས་ཁྱོད་ཨ་མ་ཁྱོད་ཆེ་བས་དེ་འཕྲེང་བ་ཆི་རེད། འཕྲེང་བ་ཨ་རི་རེད། ཁྱེད་ཀྱི་ཟེར་ལན་དེ་ད་གང་དང་ཡང་དེ་ནས་ཁྱེད་ཀྱི་ཚོར། སྐད་ཆ་ཡག་པོ་མ་ར་ཆ་བཤད་རྒྱུ་རེད། ད་དེ་འདྲ་གི་བཤད་ནོ་ཉམས་མི་གདའ་ཟེར། དེ་ནས་དེ་འདྲ་གི་དབང་པོ་འཐོར་ཏེ་དེ་མོ་གི་ ཁྱེད་དྲིན་ལན་སྤང་ལེན་དེ་མའོ་ལ་དགོན་པ་ཆ་རེ་སྤོ་ཅིག་ད་དེ་རོ་བས་དེ་ནས་ཁྱིམ་ནང་ལ་ཕར་ཁྲིད་སོང་། ཁྱིམ་ནང་ལ་ཕར་ཁྲིད་སོང་ཚར་དུས། དེ་ནས་མོ་གི་ཁྱེད་ཆི་ཟ་དགོས་ལེ་རེད་གོ། ཨོ་རྩམ་པ་འདྲ་འདུག་སྡུག་པ་འདྲ་འདུག་ད་ཤུགས་ལྡན་འདྲ་ཟེར་འདྲ་མི་འདྲ་མང་པོ་བས་ནས་དེ་ཁྱེད་ཚོར་བྱས་དེ་ནས་ག་ལེ་ག་ལེ། ཚོ་ཆེ་དྲན་པ་འདྲ་སུས་ཆེ་སྐད་ཆ་ནི་བཤད་རྒྱུ་རེད་གི། དེ་ནས་མོ་ལ་ད། བུ་མོ་ཁྱོད་ཨི་རིང་ཕྲེང་བ་རུ་ཁྱོད་ག་ནས་ཁོང་ལ་ཨི་རིང་ཕྲེང་བ་འདྲ་ཡིན་ན། ད་མོའི་རྒད་པོ་གི་ཕྲེང་བ་ཡིན་ལེ་རེད། ཨི་རིང་ཕྲེང་བ་རུ་ཁ་སང་ངས་གོང་དུ་ཁྱོད་ལ་བཤད་བསྡད་པ་ནང་ལྟར་གི། མོའི་མ་རྒན་གི་མོ་དང་དེ་ནས་དེ་གི་ད་མོའི་རྒད་པོ་ཞིག་ལ་བུ་དེ་ཁོང་གཉིས་ལ། ད་ཙན་དན་གི་ཕྲེང་བ་འདྲ་འདྲ་གི་གཉིས་ཁྱོད་ལ་བྱིན་དེ་ཁ་སང་བཤད་ལེན་ལེ། དེ་ཕྲེང་བ་དེ་རེད་ཟེར། ཨི་རིང་ཕྲེང་བ་འདྲ་ཡིན་ན། ཨི་རི་ནང་ལ་གཡོ་དང་ཟུར་རྒྱབ་རྒྱབ་ཐོག་དེ་སོ་འདྲ་ཡིན་ན་དེ་ནས་ད་བུ་དེ་དང་ཁོང་གཉིས་དེ་ནས་ཁ་ཁ་སོ་སོ་དུ་བ་ད་གྱེས་བྲལ་འདྲ་བོ་ཞིག་རེད་སོང་དུས། དེ་ནས་མོ་བུ་དེ་ལ་མ་ཐོག་བུ་དེ་གི་དྲིན་ད་མོ་དེ་འདྲ་བས་དེ་དུས་འདྲ་ལ་དེ་དུས་ཀྱི་མ་རྒན་གི་ད་ཁྱོད་བུ་དེ་དེ་འདྲ་དྲིན་དེ་གི་དོན་དག་ལ་ངུ་ལེན་ཚིག་ལས་ད་དེ་འདྲ་བའི་རེ་སྒུག་རྒྱ་ཆེན་པོ་བས་མ་འདུག་ཟེར་ནས་མོ་ལ་དེ་དུས་ཀྱི་ཁྱེད་ད། གླ་ཆ་ཟེར་ན་འདྲ་མ་རྒན་གི་དེ་འདྲ་འདྲ་གི་མོ་ལ་གཡོ་དང་། ཟུར་རོ་གི་དེ་ནས་ད་སྐད་འཁོར་ཞིག་བྱིན་ལ་རེད། དེ་ནས་ནི། དེ་ནས་ཁོང་གཉིས། བུ་དེ་དང་ཁོང་གཉིས་དེ། མནའ་མ་གསར་པ་དང་ཡིན་ན་དེ་ནས་ད་ཁྱེད་ཚོ་གི་མག་པ་གསར་པ་བས་དེ་ནས་ཁོང་གཉིས་ད་གྲུབ་དེ་ལས་དེ་གི་དུས་སུ་རྫ་སྒོར་གི་ནང་ནས་འཕྲང་ལུང་ཆད་ནས་དེ་སྐབས་སུ་འཕྲེང་བ་ཡ་ཁ་ཚང་བྱས་དང་འཕྲེང་རྒྱན་བརྒྱབ་དེ་ལས་གི་དེ་གཡོ་དང་ཟུར་རོ་ད་འདི་ཚོ་རེད། ཟེར་དེ་ནས་མོས་སྐད་ཆ་དེ་འདྲ་བཤད་དགོས་ཟེར། དེ་ནས་མོ་འདྲ་ན་ཨོ་ད་དེ་འཕྲེང་བ་དེ་ད་ག་འདྲ་ཡིན་མོ་གསར་མོ་མཇུག་པོ་ཁྱེད་མི་ཤེས་དེ་ཕ་ཆ་མོའི་ཕ་རྒན་གི་མོའི་སྐེ་ལ་བཏགས་ལེ་ཡིན་གྱི་རེད། ད་མོ་ཆུང་ཆུང་དུས་ཚོ་ཧ་གོ་དུས་ནས་དེ་འཕྲེང་བ་དེ་མོའི་སྐེ་ལ་བཏགས། དེ་ནས་བཟུང་དེ་ནས་ད་འཕྲེང་བ་དེ་མོའི་ལུས་དང་ཁྱེད་གི་ད་འབྲེལ་བ་མེད་ལེ་གི་བས་ནས་མོའི་སྐེ་ལ་བཏགས་དེ་ལན། དེ་འཕྲེང་བ་དེ་གི་ལོ་རྒྱུས་རྒྱུ་མཚན་དེ་མོའི་ཕ་རྒན་ལ་དྲི་རྒྱུ་ནས་ཤེས་ཀྱི་རེད། དེ་མ་གཏོགས་གི་ད་མོའི་གི་ཐད་གི་གསར་མོ་དང་མོ་རེ་བཤད་དགོས་ན་ཅི་བཤད་མི་ཤེས། དེ་རོ་བུ་དུས་ད་ཅི་ངས་ཁྱོད་ཁ་སང་གཏམ་རྒྱུད་བཤད་འདུག་གི་གི་བུ་དེ་དང་འདྲ་ཁྱོད་རྒད་པོ་དང་ཚོ་འདྲ་ན་མོའི་ཕ་རྒན་དུ་སྐད་ཆ་དྲི་རྒྱུ་ཡིན་ན། ད་ཕ་ཆ་ཤེས་དོ་ས་རེད་དྲིས་དུས་མོའི་སེམས་ནང་ལ་ད་ཁྱེད་ཡིན་ས་རེད་ཧོ་དེ། ངའི་གི་ཕ་རྒན་དེ་དེ་གི་རྒད་མོ་དེ། ད་རྒད་པོ་དེ་ཡིན་འོང་འགྲོ་ག་དྲན་གང་ད་ཡང་མོ་གི་སེམས་ནང་ལ་ད་ཁྱེད་འདྲ་མི་འདྲ་གཉིས་རེ་དྲན་ཐེ་དེ་ནས་ཁོང་གཉིས་དེ་ནས་གི་ཅ་ལག་གཏུབ་སོགས་རྒྱབ་ཉི་མ་དེ་ཉིན་མོ་འདྲ་ཡིན་ནས་དེ་སུན་ནན་གི་དེ་ནས་ས་ད་གང་ཐད་ནས་འགྲོ་ས་ལོ་རེད། དེ་ན་སོང་ཡུལ་ཚོ་རེ་ག་ལ་སོང་། དེ་དགོང་མོ་ཡུལ་ཚོ་དེ་ན་བསྡད། སུན་ནན་མོ་ནང་དུ་ཞོགས་པ་སྔ་མོ་ཡར་ལ་ཡིན་ནས་ཁོང་གི་ཕ་ཡུལ་སོ་སོ། ཨོ་ད་རི་འཁོར་དེ་ན་འདྲ་དེ་གི་མགྲོན་འཁོར་དེ་འདྲ་འགྲོ་མ་ལ་རེད་གི། དེ་མགྲོན་འཁོར་ནས་བསྡད་ནས་ཁོང་གཉིས་དེ་ནས་ཁོང་གི་ཕ་ཡུལ་སོགས་ལ་སོང་བ་ཡིན་ཟེར། ཁོང་གི་ཕ་ཡུལ་སོགས་ལ་སོང་དུས་ཁོང་གི་ཁྱིམ་ལ་བཙུགས་ཏེ་ཁྱིམ་ལ་བཙུགས་དུས། ད་ཁོང་གཉིས་ལ་འཚམས་འདྲི་འདྲི་བའི་ཡ་ཁྱིམ་ལ་ཁྲིད་དེ་ཁྱིམ་ལ་ཁྲིད་དུས་ཁོང་གཉིས་ལ་ཇ་འདྲ་འཐུང་སྟེ་ཇ་ཅིག་འཐུང་འདུག་ལོ་ཉམས་མི་གདའ་ཟེར། རྒན་མོ་དེ་གི་ད་དེ་འདྲ་གི་སྐད་ཆ་རེ་ཁྲིད་པ་དྲིས་དུས་དེ་དྲང་འདུག་ཉམས་ཆེན་མི་གདའ། དེ་ནས་མོ་གི་བཙལ་དེ་ནི་ཨི་རིང་ཕྲེང་བ་ཨ་ར་བ་ཁྱོད་ག་ནས་ཁོང་ལས། ཨི་རིང་ཕྲེང་བ་འདྲ་ཡིན་ན་དེ་རྒད་པོ་དེ་རྒན་མོ་དེ་མོ་གི་རྒད་པོ་གི་ཕྲེང་བ་རེད་ཟོ་ད། དེ་རོ་བའི་འོ་རེ་ཁྱོད་ཨི་རིང་ཕྲེང་བ་ཨ་ར་ཁྱོད་ག་ནས་ཁོང་ལས། ཨི་རིང་ཕྲེང་བ་བདག་པོ་མ་དེ་ཁྱོད་ཨེ་ཤེས། ད་དེ་ནི་མོས་ཕ་གི་ལ་སྐད་ཆ་དྲིས་པ་ཡིན། ད་ཁྱེད་ཀྱིས་དྭངས་མོ་ཅིག་ཀྱང་ཐོང་། དེ་རོ་ཅི་རེད། ཨི་རིང་ཕྲེང་བ་ཨ་ར་གི་བདག་པོ་མི་དེ་གི་ལོ་རྒྱུས་རྒྱུ་མཚན་དང་ཁོ་གི་ཚང་མ་ཡ་མ་ཁོ་གི་ཤེས་ལ་རེད། དེ་རོ་བི་རེ་ཁོས་དྭངས་མོ་ཟེར་ན་འདྲ་ག་ལེ་ག་ལེ་ཁོས་བཤད་ཟེར་སྐད་ཆ་དེ་འདྲ་བཤད་དེ་ཡ་དེ་ནས་མ་རྒན་དེ། ཡ་ན་ཡང་གི་དྲན་པ་ར་དང་དབང་ཧོང་ཤོར་གང་དང་ཡང་དེ་དགོང་མོ། ཕ་རྒན་གི་དེ་འདྲ་གི་སྐད་ཆ་བཤད་ཡིན་འདུག་ས་གི་དེ་ནས་ད་སྐར་བ་དེ་ན་འདྲ་དེ་འདྲ་གི་དུས་སྐབས་ལ་ཅི་བདེན་མ་རེད་ཟེར། མི་བདེན་རྒྱུ་མཚན་ནི་ན། ད་སྐད་ཆ་བཤད་ས་གི་རྒན་མོ་དེ་ལ་དེ་འདྲ་གི་ཉོན་འདུག་ཅེས་འདྲ་འདྲ་དེ་དེ་ཅི་དྲན་པ་འདྲ་སྐོར་རེ་ནས་དྲན་པ་འཐོར་སོང་ནས་དྲན་ཚོར་སོང་རང་ཕ་དྲན་པ་འཐོར་སོང་ནས། ད་དེ་རིང་འདྲ་ར་གི་རྒན་ནས་དེ་ཉི་མ་དེ་དགོང་མོ་རྫོགས་ནས་སུ་ནས་མོ་ཞོགས་པ་སྔ་མོ་འདྲ་ཡར་ལངས་དེ་འདྲ་བས་ལངས་དེ་དུས་ཀྱི་དྲན་པ་འདྲ་ཡར་སུས། གང་ལྟར་ཡང་ཁྱེད་ད་ཁྱེད་ཉ་རྫོང་ཉ་འདྲ་ཅུང་ཙམ་ཨ་ལི་རེད། ད་དེ་ནས་དེ་ཉིན་མོ་འདྲ་ན་དེ་ནས་ད་མོའི་ཕ་རྒན་གི་དེ་ནས་མའོ་ལ་དྭངས་མོ་བས་ནས་ད་ཁྱོད་ཉུང་ཅོག་ཟེར་ན་ལ་གྲ་སྒྲིག་གྲུ་ཚོགས་ཡག་པོ་ཡོད་གོ། ད་ཁོས་སྐད་ཆ་ལྷག་ལས་མེད་པར་ཁོས་བཤད་བཤད་ཁྱེད་ཚོས་བཤད་དགོས་རྒྱུ་མཚན་ཟེར་ལས་ན་ཁྱེད་རེད་ཟེར་ན། ད་ཁྱོད་ཀྱི་རྒད་པོ་དེར་ཁོང་གཉིས་འདྲ་ཡིན་ན་དེ་ནས་མནའ་བཞག་ཡིན་རེད་གི། མནའ་བཞག་ཡིན་དེ་ཁོ་གི་ཕ་རྒན་དང་ཁོའི་ཕ་རྒན་གཉིས་ཡ། འོ་མནའ་བཞག་ཡིན་ལ་རེད། དེ་རོ་བི་རི་མི་རབས་གཉིས་ཀྱི་དུས་ཚོད་དུ་མནའ་བཞག་གི་དེ་ནས་ད་ཁྱེད་ཀྱི་མི་གཞན་དང་མ་འདྲ་ལས་གི། ཕ་ཕན་ཚུན་ཆེ་གི་ད་འབྲེལ་བ་ཟབ་ས་ཆེ་ས་འདྲ་བོ་ཞིག་ཡིན། རྒྱུ་མཚན་དེ་ཡི་ས་ན་ཁྱོད་སྐད་ཆ་ལྷག་ལུས་མེད་པར་ཁོས་བཤད། དེ་རོ་བི་རི་ད་1980་གི་ལོ་ལ་དེ་ནས་དེ་ཁོའི་ཞག་པོ་དེ་ཁོ་གི་ལྟ་ས་ལ་ཁོ་ལ་སྐོར་རྒྱབ་ས་ལ་འོམ་བུ་ལམ་བར་ཞིག་ནས། དེ་ནས་མི་གཞན་ཞིག་གིས་དེ་ནས་ཕོ་བ་ཁར་གྲི་བརྒྱབ་ནས་ཕོ་བ་དེ་ཉིད་ཁ་ཡ་གཉིས་བྱས་ནས་རྒྱུ་ནོར་ཐམས་ཅད་ཕལ་ཆེར་ས་ལ་ཕུད་ནས། ད་དེ་འདྲ་བའི་བསད་འདུག་ཟེར། དེ་ཁོ་གི་ཧ་གོ་ཅེས་ག་འདྲ་བའི་གོ་དེ་ཟེར་ན། ཉིན་ཞིག་ལ་ཁོ་རྡ་ས་ལ་རྐང་གསུམ་ཁྱིམ་དུ་མི་ཉེན་རྟོག་པ་ཞིག་ཁོའི་རྡ་ས་ལ་བཙུགས་འདུག་ཟེར། དེ་བཙུགས་དུས། དེ་ཉེན་རྟོག་པ་དེ་གིས་ཁོ་ལ་ད་ཁྱོད་ཀྱི་དེ་འདྲ་ཐག་རིང་ས་རེད་ལ་ཁྱོད་ཀྱི་མནའ་ཤ་བུད་ཨེ་ཡོད་ཟེར། ཨ་ཡོད་ཟེར་ནས་དེ་ཁྱོད་སྐོར་རྒྱག་ས་ལ་འོང་ས་ནས་ལམ་བར་ནས་མི་ཞིག་གིས་གྲི་བརྒྱབ་ནས་ད་དེ་འདྲ་བྱས་ནས་ཁྱི་ཁ་རེད་ལ་རྫོགས་གི་ད་ཟེར་ནས་ཁོ་ལ་སྐད་ཆ་དེ་འདྲ་བཤད་དགོས། དེ་ནས་ཁོང་གཉིས་ཀ་དེ་གི་འཕྲུལ་རྟ་རྐང་གསུམ་ཁ་རུ་བབས་ནས་མགྱོགས་པོ་སོང་ལ་ཡིན་ཟེར། མགྱོགས་པོ་སོང་དུས་མི་དེ་ཁྱི་ཁ་མིན་ན། ད་ས་དོང་ལུང་དོང་གི་ཁྱི་ཁ་རེད་ལ་གང་དང་ཡང་དེ་འདྲ་བའི་སྒྲིག་གི་ད་ཁོ་སོག་ལུ་བཙུགས་ཏེ་ཁོ་ཤི་མི་ད་དེ་ཅེ་ད་མ་ཤི་ན་ཁོ་བཙུགས་ལས་རེད་དེ་ཧ་གོ་དེ་ཁྱོད་བཙུགས་དེ་ནི་བསམ་འདྲ་གི་ད་ད་འདྲ་བའི་རོ་ཁོ་བཙུགས་དོ་ད་ཁྱོད་ཤི་རེད་དེ་ཁྱོད་ཤི་བས་ལས་ཙེ་ཁོ་སར་ཆེ་དེ་འདྲ་བས་ལས་ཁོ་གི་ལག་ལ་ཡོད་པའི་ཕྲེང་བ་རེད་ད་དེ་ཁོ་ལ་བྱིན། ད་རྒན་མོ་ལ་དཀྲུག་ཤོག་འདྲ་ཨེ་ཟེར་འོ་འདྲ་དྲན་དགོས་ཟེར། ཁོས་གྲ་མ་ནི་གོ་མ་ཐེ། ཁོས་ཁྱེད་རྣ་ཆུང་དེ་ཁོ་གི་ཁར་སར་རྒྱག་དེ་ནི་དེ་ནས་སྐད་ཆ་ཟེར་ལས་འདྲ་ཁྱོད་ལ་ཁྱེད་འོ་རེ་བ་འདུན་པ་ཁྱེད་འོ་ཁོས་དེ་འདྲ་ཟེར་སྐད་ཆ་དྲིས་ཁྱོད་ད་ཁྱེད་བས་དེ་གསོན་མི་སུ་རེད་ཟེར། མདང་ན་ཁོ་གི་སྐད་ཆ་མང་པོ་ཟེར་དྲིས་པ་ཡིན་ཏེ་སྐད་ཆ་མང་པོ་རེ་བཤད་དེ་དེ་ད་མདོར་ན་སྐད་དེ་ཚོ་ཕར་བདག་ཡིན་བལྟས་སོང་དུས་ཚོར་ཁྱེད་ད་གོ་རྒྱུ་འདྲ་རྩ་བ་ཉན་ནི་མི་འདུག་ཟེར། ད་ད་སུ་རེད་ཚ་ད་ཟེར། དེ་ཡིན་དུས་ཕྲེང་བ་རེ་ཁྱེད་ཁོའི་རྒན་མོ་ལ་གཏོང་ཤོག་ཨེ་ཟེར་ཡོད་བསམ་ནས་གི་ད་ཁོ་ལ་ཁྱེད། ད་དེ་རིང་འདྲ་རེ་ཁ་གྲག་ཉག་ད་ཟེར། དེ་སྔོན་སོང་ནས་དེ་རྗེས་སུ་གི་དེ་གི་གྲག་སེ་འདྲ་རེ་ད་ཁ་གྲག་ཉག་འོ་རེད། དེ་ནས་དེ་སྔར་དགོང་མོ་འདྲ་ནི་དེ་སུ་ནན་གི་ཚོ་ཧ་ར་ཟེར་ན་འདྲ་དེ་འདྲ་གི་གྲོང་ཚོ་གཅིག་གི་ནང་དུ་བསྡད་ནས་དེ་ནས་ཁོ་ཤག་པོ་དེ་འདྲ་ཞིག་འོ་ཤག་པོ་དེ་ལ་སྐོར་རྒྱག་ལ་ཁོ་འོང་ལ་ཟེར། ད་དེ་འདྲ་གི་སྐད་ཆ་དྲིས་རེད་ཟེར། སྐད་ཆ་བཤད་རེད་ཟེར་ཁོ་གི། དེ་ནས་དེ་འདྲ་བས་དུས་དེ་ནས་ཅུང་ཙམ་རེད་དུས་དེ་ནས་ད་ཁོ་བ་ཆེ་སེམས་ཚུར་ཤ་ཐིག་ཟིན་གྱི་དེ་ཡིན་ལ་དེ་ནས་ད་བཤད་པ་ཚར་དེ་ཟེར། དེ་དུས་དེ་ནས་ཁོ་གི་ད་ཕུང་པོའང་རོ་དེ་ཨ་ཁྱམས་ལ་འཁོར་སོང་ནས་དེ་ནས་ད་ཞག་གསུམ་དུས་བཞི་དེ་ཚོ་ལ་ཨོ་ལྷ་བླ་མ་འདྲ་ལྡིང་འཕོ་བ་འདྲ་བརྒྱབ། ད་གང་དང་ཡང་ཁྱེད་ཀྱི་ཤི་བོ་གཞན་དག་ལ་ཁྱེད་རེ་འདྲ་དགོས་ན་ཁོ་གི་དེ་རེ་འདྲ་གི་ཤི་ཆུ་སྒྲུབ་ལ་ཡིན་ཟེར་གྱི་ཞག་གསུམ་དུས་བཞི། ཨོ་བདུན་བདུན་49་རྫོགས་པ་50་ཐམ་པ་ལ་ཁོ་གི་ཁྱེད་ད་དུས་མཆོད་དང་མར་མེ་ལྷ་བླ་ལྡིང་གང་དང་ཁྱེད་དྲག་དྲག་གང་སྐྱོབ་སྐྱོབ་ཁོས་བས་དེ་ནས་དེ་ནས་ཁོས་ཁྱེད་དེ་རེ་འདྲ་གི་ཤི་ཆུ་སྒྲུབ་ལ་ཡིན་ཟེར། དེ་སང་དེ་སྒྲུབ་ཚར་དུས་རེ་ལ་ད་ཕྲེང་བ་དེ། ཁོ་གི་རྒན་མོ་ལ་སྟེར་དགོས་ས་རེད་དྲིས་ནས་དེ་ནས་དེའི་ཕྲེང་བ་དེ་ཁོ་ནས་ཁོ་གི་ཕ་ཡུལ་གི་ཕྱོགས་སུ་སོང་ལ་ཡིན་ཏེ་ཁོ་གི་ཕ་ཡུལ་ཕྱོགས་སུ་སོང་དུས། ད་དེ་གི་བུ་དེ་གི་རྒན་མོ་སུ་ཡིན་ནི་རེད་ཟེར་སྐད་ཆ་དྲིས་ལན་ཟེར། དེ་བུ་དེ་འོ་ལེ་མ་རེད། དེ་རྒན་མོ་སུ་ཡིན་མི་ཤེས། དེ་བུ་འདྲ་ནི་ད་ལོ་གཉིས་གསུམ་གི་ཡར་སྔོན་ནས་དེ་ནས་ཏའི་ཙའི་གི་དེ་ནས་མག་པ་ལ་སོང་ལ་རེད། དེ་མག་པ་ལ་སོང་དུས་དེ་སང་གི་མནའ་མ་དང་ཁོ་གཉིས། ད་རི་ཁ་རི་ལ་བྲོས་ནས་མ་དེ་དེ་སང་གི་མནའ་མ་དེ་ཁྲིད་ནས་དེ་ནས་ད་བྲོས་སོང་ལ་རེད། རི་མགོ་རྫ་མགོ་གང་ག་ལ་བྲོས་སོང་ན་དེ་ནས་ཁྱེད་ད་འཚོལ་རྒྱུ་ལྟ་རྒྱུ་ཧ་གོ་རྒྱུ་དེ་འདྲ་ཅི་ཡིན་ལེ་མ་རེད། གང་ག་ལ་སོང་ཧ་གོ་ལེ་མ་རེད་ཟེར་ནས་དེ་ནས་སྐད་ཆ་དེ་འདྲ་བཤད་དགོས་ཏེ་དེ་ནས་ཁོ་གི་ཁྱེད་དེ་འདྲ་དྲི་ས་ལྟ་ས་གང་དང་ཡང་རྙེད་མ་ཐེ། དེ་ནས་ཁོས་བསམ་བློ་རེ་བཏང་ལ་ཡང་ད་ཁོས་རྒན་མོ་ལ་གཏོང་ཤོག་བཙོང་འདུག་གི་དེ་ནི། དེ་ནས་ཁོ་གི་དེ་མནའ་མ་རེ་ཁྲིད་རི་ལ་ཡིན་འགྲོ་རྒྱུ་དེ་ཡིན་ཤེས་འོ་སོ། ཨ་དེ་མི་འདི་གི་ཁོ་ལ་རྒན་མོ་ཟེར་གྱི་འོ་ཤོག་འོ་སོ། དེ་ནས་གང་དང་ཡང་ཁོས་ཧ་གོ་མ་རེད། དེ་ནས་དོན་དག་མེད་ས་ལ་ཡང་ཁྱེད་སྐད་ཆ་བཤད་རྒྱུ་གི་མགོ་ནས་འཛོག་ཡོང་ཁྱེད་ཤེས་དྲན། དེ་ནས་ཁོ་གི་ཁྱེད་བཙལ་རྒྱུ་ལྟ་རྒྱུ་རོགས་རྒྱུ་གང་ཡིན་དང་རེད་མ་དེ། དེ་ནས་ཁོ་ནི་ཡར་ཟ་ཐབས་ཟེར་ན་ཕ་ཡུལ་གི་ཕྱོགས་སུ་སོང་པ་ཡིན་ཟེར། ཕ་ཡུལ་སུ་ཕྱོགས་སུ་སོང་ནས་ཉིན་ཞིག་ཁོ་ནམ་རྒྱུན་བསྐྱར་འདུག་ས་ཁོ་གི་ཁྱེད་རེ་ས་གཏད་ས་གི་བླ་མ་ཡག་པོ་མ་རེད་བོ། དེ་བླ་མ་དེ་མདུན་ནས་སོང་ནས་ད་ཁྱེད་ཐུགས་དགྱེས་གི་དེ་ནས་ནམ་ཡིན་ཁོས་ན་ཤ་དེ་འདོར་རྒྱུ་མ་རེད། དེ་འདོར་མ་གཏོང་། ད་ཕྲེང་བ་རུ་ཁོ་དེ་འདྲ་གི་རྒན་མོ་ཁྱེད་གཏོང་ཤོག་ཟེར་ནས་དེ་རྒན་མོ་དེ་ནི་ཁོས་བཙལ་རྒྱུ་འཚོལ་རྒྱུ་ཁྱེད་རེད་མ་དེ། ད་རུ་ཁོས་ཚ་ར་བའི་འདོག་དགོས་ན་ཡག་པོ་རེད། རྩ་བ་ཉིད་ནས་འོང་མི་ད་ཧ་ཨ་རེ་ད་ཁྱེད་ལ་འབུལ་ཞོག་ལ་ཡིན་དེ་ཁྱེད་ཀྱི་དེ་ལ་ཁྱེད། ད་སོ་མ་ལ་བདེ་འགྲོ་ཐུབ་པ་རྣམ་ཤེས་དེ་ཚོ་ཚེ་བདེ་ལ་འབུབ་ཟིག་གི་ཆེད་དུ་ཁྱེད་ཀྱི་བསྔོ་བ་སྨོན་ལམ་དེ་སྔ་ཟེར་དེ་ལ་རེད། ད་རུང་འོ་མུ་མཐུད་ནས་ཟེར་རོགས་གྱིས་ཀྱིན། ཁོས་བླ་མ་དེ་ལ་དེ་འདྲ་ཞུས་ལན་ཟེར་ཏེ་བླ་མ་དེ་གི་ཁོ་གི་ཚེ་བསྔོ་བ་སྨོན་ལམ། ཁོང་ག་དེ་ཡིན་དོ། ཁྱོད་འདྲ་ན་ཁྱེད་ཀྱི་དེ་གི་དགེ་རྩ་ནམ་ཡིན་ན་ཁྱེད་དེ་ཚོ་ཁྱི་དྲག་དྲག་གན་སྐྱོབ་རྒྱུ་བྱས་ནས་དེ་ནས་ད་དེ་གི་རྣམ་ཤེས་བདེ་ལ་འགྲོ། མགོ་པོ་གི་ཆེད་དུ་ཁྱོད་ཀྱི་ཁྱི་དྲག་དྲག་གན་སྐྱོབ་རྒྱུ་བྱས་ནས་དང་པོ་ལྷ་ཆོས་འདྲ་འདྲ་བྱས་ནས་ཁོང་དེ་འདྲ་བཤད་གི་ཁོ་ལ། ཕྲེང་བ་དེ་འདྲ་ཡིན་ན་བླ་མ་ཁོང་ལ་མི་དགོས་པ་འདི་ནི་ཆོག་ཚར་ར་གྱིས་འདུག་ར་ཅན་རྗེས་མ་ད་ཕལ་ཆེར་བདག་པོ་རེ་བཙུགས་འོང་ན་མི་ཤེས། འདི་རྣམ་ཤེས་དེ་ཚོ་ཆོག་འདི་ས་ལ་འཁོར་འོང་ན་མི་ཤེས། གང་ལྟར་ཡིན་དེ་རིང་ཕར་དཀྲུག་ད་ལས་མི་རེ་བཙུགས་འོང་ན་ཤེས་ལེ་མ་རེད། དེ་རིང་སྤྲོད་ལས་མ་གཏོང་གི་ཁོང་ལ་ཕྲེང་བ་རེ་མི་དགོས་ཟེར་ཡ་དེ་ནས་སྐད་ཆ་དེ་འདྲ་གསུང་དགོས། དེ་ནས་ཁོ་ག་དེ་ལ་ཁྱེད་ཡར་ལེན་དུ་ད་ལ་ལྡོག་ཐ་མ་དེ་ཕྲེང་བ་དེ་ཁོས་གི་དེ་ནས་དེ་རུ་འདྲ་བས་ནས་སྐུ་ཉ་ར། ཚ་ར་ཟེར་ནས་སྡེ་པ་ཨ་ཡེ་ཡིན་ཏེ་དེ་ནས་ད་གཅིག་གི་88་ལོ་འདྲ་ཡིན་ན་ཁོ་ལ་དེ་ནས་བུ་མོ་ར་ཡི་ད་སྐྱེ་དགོས་ཟེར་ཁོང་ས་ཡིན་ལ། དེ་ནས་བུ་མོ་དེ་འདྲ་ཆུང་ཆུང་ད་ཁྱེད་ཀྱི་ཁ་འབུད་མི་འབུད་ཅི་འདྲ་ད་ཁྱེད་དངོས་པོ་དེ་ཚོ་ལ་ལག་པ་ཐོགས་ཐུབ་པ་ཙམ་ནས་བཟུང་སྟེ་ཕྲེང་བ་དེ་ར་ཡི་ཚ་དུས་ད་མོའི་ཕྲེང་བ་ཡིན་ནས་མོའི་ཕྲེང་བ་ཡིན་ཙོག་སྐད་ལ་གོན་རྒྱུ། མི་གཞན་དག་གི་སྐད་ལ་ད་ལས་ར་ཡིན་ན་ད་དེ་ཚོ་མོལ་ཏོག་ཙམ་མ་བལྟས་དུས་ཙེ་ངུ་རྒྱུ་འཚེར་རྒྱུ། ད་དེ་འདྲ་བའི་འདོ་རོ་ད་ཁ་ཕལ་ཆེར་ཁོ་གི་ཆེ་གི་འདི་ང་གི་ན་ཤ་དེ་གི་སྐྱེ་བ་སྲིད་མ་འདྲ་ཡིན་ལ་ཨ་ད་དྲན་གི་ཕོ་བ་ཁ་དུ་ན་ཡིན་ན་མ་འགྲོ་ཆེན་པོ་རེད་ད། ད་གང་ད་ཡི་དེ་འདྲ་དྲན་གི་དེ་ཁོས་ཅི་བསམ་པོ་ཅི་སྲིད་པོ་ཅི་ཧ་གོ་མ་རེད་དེ་བླ་མ་དེ་མདུན་ལ་སོང་ནས་སྐད་ཆ་དྲིས་པ་ཡིན་ཟེར། དེ་ནས་བླ་མ་དེ་གི་ཨོ་ད་དེ་གི་བུ་མོ་དེ་ཁྱོད་གི་ན་ཤ་གི་སྐྱེ་བ་སྲིད་མ་རེད། ད་ཕྲེང་བ་དེ་ས་ད་དེ་རེད། ཕྲེང་བ་དེ་ལ་ལྟོས་ཁྱོད་གི་ད་རྒྱུ་གི་བདག་པོ་བཙུགས་ལེ་རེད། རྒྱུ་བདག་པོའི་ལག་ལ་འཕྲོད་ལེ་རེད། ཁྱོད་དེ་ལ་ལྟོས་དེ་ལ་ནོར་བ་འཁྲུལ་སོང་མེད་མི་འདུག་དེ་རིང་འོ་རུ་ཕྲེང་བ་དེ་ལ་བལྟས་དགོས་ད་གསུང་གི། དེ་ནས་ཁོ་དགའ་ལས་སྐྱིད་ལས་ད་ཁྱེད་ང་གི་ཆོས་འདྲ་བསྒྲུབས། དེ་འདྲ་བས་དེ་ལས་གི་དོན་གནད་ལ་སྨིན་ན་ཤ་དེ། ད་ང་ཡི་ད་ས་རུ་ཚོར་འཁོར་དགོས་དྲིས་ནས་ཁོ་ན་དགའ་ལས་སྐྱིད་ལས་བས་ན། ད་བུ་མོ་ཆུང་ཆུང་དེ་རེད་ན་ཁོ་གི་སྐྱིད་པོ་ཟེར་ལས་འགྲོ་བས་ད་ཁྱེད་བརྩེ་བ་འདུན་པ་ཆེན་པོ་རེ་བཞག་བསྡད་ན་དེ་ནས་པན་གི་བུ་རྒྱུད་ད་ཡིན་ན་རེད་དེ་འདྲ་བས་བསྡད་པ་ཡིན་ཟེར། དེ་ཡིན་དུས་ཕྲེང་བ་དེ་ལ་ཕྲེང་ལམ་མཐོང་མི་འགྲོ་ལས་ཕྲེང་ལམ་ཅི་ས་མོ་འགྲོ་རྒྱབ་ད་ནང་བས་ན་ཁོས་དེ་འདྲ་བས་མི་བུ་བུ་མོ་སྐད་ལ་བསྐུང་བཞག་ལན་ཟེར། ཨོ་ད་སྐད་ཆ་དེ་འདྲ་བཤད་ཐེ་ཟེར། དེ་ནས་བཤད་འོང་དུས་དེ་ནས་ད་དེ་རྒན་མོ་དེ་ག་ཨ་ཆོག་དྲིན་ཆེན་ད་ངའི་རྒད་པོ། ད་ངེད་གཉིས་ཀྱི་ཤི་སོང་ད་ཐུག་ལ་རེད། དེ་ཐུག་པའི་རྒྱུ་མཚན་ཡང་ཁྱོད་ཡིན་ནི་རེད། ད་ཁྱོད་དྲིན་ཆེན་ཁྱོད་ཟེར་ད་དེ་འདྲ་ཚོ་ཨེ་སྐོར་རེ་བཤད་ན་ཨོ་ད་ཨེ་ངའི་རྒད་པོ་འདྲ་ཚོ་ན་དབང་པོ་ཤོར་འགྲོ་ཟེར། གང་ད་ཡ་དེ་འདྲ་གི་བརྒྱུད་རིམ་ཁྲོད་དུ་ཉི་མ་འགའ་ཤས་ལ། ད་ཁོང་ཟེར་ན་བསྡད་པ་ཡིན་ཟེར། དེ་ཡིན་དུས་མི་རྒད་པོ་གི་ད་ཁྱོད་ཀྱི་སེམས་ཐག་གོར་མོ་རྡོ་ཨེ། རྡོ་སོལ་ཕོར་པ་སྐྱ་ཨེ། ཁྱོད་ཀྱི་རྒད་པོ་གི་རྣམ་ཤེས་བུ་མོ་དེ་ཨེ། ད་ཁོ་གི་ཨེ་ཚོ་བཤད་དགོས་ལེ་མ་རེད། ཁོ་གི་རྩ་བའི་བླ་མ་དེ་ལ་ད་ནང་བ་འཁྲུལ་སོང་འོན་ཏོ་ར་གི་བླ་མ་མ་ཡིན། དེ་གི་ད་དེ་འདྲ་སོང་གི་དེ་ནི་ཕྲེང་བ་དེ་ཡ་མའོ་གི་ཆ་ཧ་གོ་དེ་འདྲ་ཟི་ངོ་ཨེ་ཚོ་ར་ཕོ་བ་ཁ་ར་མ་འགྲོ་ལེ་རེད། ད་དེ་འགའི་གི་བདེན་པ་ར་སྤྲོད་མང་པོ་ཞིག་གི་རེད་ཐི་དེ། ད་ཁོ་གི་རེད་ཐི་ཚོ་འཇོག་ལེ་མ་རེད། གང་ད་ཡིན་ད་ཁྱོད་སོང་དུ་ན་ཁྱོད་ལ་ཨ་ལ། ལྟོ་གོས་པ་རྫོགས་ལེ་ར་ཁི་མངོན་ཤེས་ཐོག་ཐོག་མེད་ལེ་གི་ད་བླ་མ་དེ་འདྲ་ཞིག་འུ་རེ་དུས་དེ་ལ་ད་ཁོ་གི་ཟིག་མ་རྫོགས་ན་ད་དེ་འདྲ་གི་དེ་ནས་རྒྱུ་མཚན་གནས་ལུགས་རེ་ཆེ་རེད་ར། དེ་ནས་དེ་ག་སོང་འོང་གི་རེད་ཟེར་ན་དེ་ནས་ཁོང་གཉིས་ལ་དེ་འདྲ་སྐད་ཆ་བཤད་ཐི་ཟེར། དེ་ནས་ཁོང་གཉིས་ཉི་མ་འགའ་ཤས་བསྡད་ནས། དེ་ནས་ཁོང་གཉིས་ཨེ་ས་མཆོད་རྟེན་ཡོད་ས་སོགས་ལ་ས་སོང་པ་ཡིན་ཟེར། དེ་ནས་དེ་རིང་གི་སྐད་ཆ་དེ་མཇུག་དེ་ནས་རྫོགས་ནས། སྐད་ཆ་རྗེས་མ་ཟེར་ན་འདྲ། ད་དེ་གི་ལེ་ཚན་རྗེས་མ་དེ་ཉིད་སང་ཉིན་གནངས་ཉིན་དེ་ང་གི་དུས་ཚོད་ཀྱི་བར་མཚམས་བྱས་ནས་ཁྱེད་རྣམ་པ་སྤྱན་སྔར་དུ་འབུལ་རྒྱུ་ཡིན། ཁྱེད་རྣམ་པ་ཐམས་ཅད་ཀྱིས་དེ་ལོག་གི་སྒོ།